བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2440་བོད་ཟླ་དང་པོའི་ཚེས་པ་27་དང་ཕྱི་ལོ་2013་ཟླ་བ་3་པའི་ཚེས་8་གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། གསུམ་བཅུ་དུས་དྲན་ཐེངས་54་པའི་སྲུང་བརྩི་ཞུ་རྒྱུ་དང་སྟབས་བསྟུན་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པས་ཕྱི་རྒྱལ་ཡུལ་གྲུ་ཁག་ནང་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་གནང་འདུག་ཕྱི་ལོ་2013་ཟླ་བ་3་པའི་ཚེས་5་ནས་ཚེས་7་བར་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ཧྥ་རན་སི་རྒྱལ་ས་པེ་རིས་དང་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ། དེ་བཞིན་རྒྱ་གར་རྒྱལ་ས་ལྡི་ལི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་ཕྱི་ཚེས་7་ནས་14་བར་ཨ་རིའི་ཁུལ་དུ་ལས་འཆར་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་ཕྱི་ཚེས་8་ནས་11་བར་ཐའེ་ཝན་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་ཁུལ་དེའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་ཡིན་འདུག་དེ་བཞིན་ལག་དེབ་སྔོན་པོའི་ལས་གཞིར་རྒྱབ་སྐྱོར་གནང་མཁན་གྱི་སྦྱིན་བདག་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་ཡིན་པ་མ་ཟད། གཞུང་འབྲེལ་མིན་པའི་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་མཇལ་འཕྲད་གནང་རྒྱུ་ཡིན་འདུག་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཕྱི་ཚེས་9་ཉིན་ཉི་ཧོང་ནང་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ཉི་ཧོང་ནང་རྟེན་གཞི་བྱས་པའི་མགྲོན་ཁང་Grand Palace་ཚོགས་ཁང་ནང་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་ཁྱོན་མི་གྲངས་80་ནས་100་བར་འདུ་འཛོམས་བྱུང་ས་སྐབས་དེར་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསུང་བཤད་གནང་རྒྱུ་ཡིན་པ་མ་ཟད། ཁུལ་དེར་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་གནང་རྒྱུ་ཡིན་པ་རེད་འདུག་དེ་བཞིན་སའི་ཏ་མ་སྨན་ཁང་གི་འགན་འཛིན་དང་མཇལ་འཕྲད་གནང་རྗེས་སྨན་ཁང་དུ་འཚམས་གཟིགས་ཀྱང་གནང་རྒྱུ་རེད་འདུག་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕྱི་ཚེས་7་ནས་13་བར་ལ་དྭགས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ཉེ་ཆར་ལ་དྭགས་བྱང་ཐང་ཁུལ་གྱི་གངས་སྐྱོན་ཚབས་ཆེ་ཕོག་ཡུལ་གྱི་ས་གནས་འགོས་ཡུལ་དང་བཀག་གཞུང་ཧན་ལེ། ཉི་མ། སུམ་མདོ་བཅས། དེ་བཞིན་ལ་དྭགས་བསོད་ནམས་གླིང་གཞིས་ཁོངས་ཀྱི་བྱང་ཐང་ས་གནས་ཁག་ཅིག་ནང་མི་མང་ཐུག་འཕྲད་གནང་རྒྱུ་དང་། ལྷག་པར་རྒྱལ་ས་གླེ་རུ་ས་གནས་དཔོན་རིགས་ཁག་ཅིག་དང་ཐུག་འཕྲད་གནང་རྒྱུ་ཡིན་པ་རེད་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཕྱི་ལོ་2012་ཀྱི་རྒྱབ་གཉེར་སྙན་ཐོའི་དགོངས་དོན་ལྟར། བོད་མིའི་རང་དབང་སྒེར་ལངས་ཐེངས་54་པ་སྲུང་བརྩི་ཞུ་རྒྱུའི་ཉིན་མོ་ནས་བཟུང་། ལོ་ལྟར་རྒྱལ་གཅེས་དུས་དྲན་དེའི་ཉིན་བོད་ཕྱི་ནང་དུ་རང་སྲོག་བློས་གཏོང་མཁན་རྣམས་ཀྱི་ཆེད་རྗེས་དྲན་གྱི་མཚོན་བྱེད་དུ་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོར་ཡང་ཆབས་ཅིག་ཏུ་སྲུང་བརྩི་ཞུ་རྒྱུ་བཀའ་སྤྱི་ལྷན་ཚོགས་ཐོག་ཐག་གཅོད་གནང་འདུག་ད་རིང་ཕྱི་ལོ་2013་ཟླ་བ་3་པའི་ཚེས་8་ཉིན་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱུད་སྡེ་མཁན་པོ་ལོ་མགོན་རིན་པོ་ཆེ་དབུ་བཞུགས་ཐོག་དགེ་འདུན་སྔགས་གསུམ་དང་། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུས་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། སྲི་ཞུ་ལས་བྱེད་རྣམ་པ། མི་མང་སློབ་ཕྲུག་བཅས་བརྒྱ་ཕྲག་མང་པོ་ལྷན་འཛོམས་ཐོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་ནག་གཞུང་གིས་ཕྱི་ལོ་1989་ལོར་བོད་མིའི་ཐོག་མི་སྤྱོད་ལས་འདས་པའི་དྲག་གནོན་གྱི་ཁྲིམས་གཞི་བསྡམས་ནས་བཟུང་བོད་རིགས་གྲངས་ལས་འདས་པ་དུས་མིན་རྐྱེན་འདས་དང་ཉེས་མེད་བཙོན་འཇུག་མྱངས་དང་མྱོང་བཞིན་པ་རྣམས་ཀྱི་ཆེད་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་ཚོགས་གནང་འདུག། གསར་འགྱུར་ལས་རིམ་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་བོད་ཟླ་དང་པོའི་ཚེས་28་དང་སྤྱི་ལོ་2013་ཟླ་བ་3་པའི་ཚེས་9། རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ཆུ་སྨིག་འབྱུང་འཕྲོད་ས་གཉིས། འཕྲོད་སྦྱོར་བཟང་ན་ཡང་། དེའི་ཉིན་ས་བདག་དཀྱིལ་སྒང་འཁེལ་གྱི་ཡོད་པས་ནད་པ་ལྟ་ཚེ་རྒྱག་པ་དང་བུ་ལོན་འཇལ་བ། ཁ་ལས་དང་བག་མ་གཏོང་ལེན་སོགས་ལ་ཉེན་པ་ཡོད། གཞན་ཡང་གལ་ཆེའི་ལས་དོན་རྣམས་འཛེམ་པ་གནང་དགོས། ལྷག་པར་དུ་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་ཁྲོད་དུ་གཏོང་རྒྱུར་འཛེམ་པ་གནང་དགོས། བོད་རྒྱལ་ལོ་2140་བོད་ཟླ་དང་པོའི་ཚེས་29་དང་སྤྱི་ལོ་2013་ཟླ་བ་3་པའི་ཚེས་10། རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་ཇི་བཞིན་འབྱུང་འཕྲོད་ས་མེ། འཕྲོད་སྦྱོར་ཞན་པས་ནད་པ་ལྟ་ཚེ་རྒྱག་པ་དང་གཞན་གལ་ཆེའི་ལས་དོན་རྣམས་འཛེམ་པ་གནང་དགོས། དེ་ཉིན་གཤེད་ཀྱི་གནམ་སྒོ་འཁེལ་བས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།